མ་འཁོར་འདུག་ཡ་མ་རེད། གྲོང་ཁྱེར་བྱ་དགའ་གི་འཁོར་རེ་འདུག་ག་དེ་ནམ་རྒྱུན་ལས་ཀ་མེད་ལེ། ནམ་རྒྱུན་ལས་ཀ་ཅང་མེད། ད་དགུན་ཁ་སོང་དུ་ན་མར་ཕུར་འདི་ན་ཡོང་ད་ངས་གི་ནུ་མོ་ཡོད་ཀ་དེ་གྲབས་ནི་རང་རང་འདུག་གོ་འདྲེ། ལགས་སོ་ལགས་སོ། ངས་ལས་ཀ་ཅིག་སྤྲད་ན་འགྲིག་གི་རེད། ལས་ཀ་སྤྲད་ཡོང་ན་དེ་ཁོང་ཕལ་ཆེར་ཤེས་ཀྱི་ཡོད་ཀྱི་རེད། ཁོང་ཚོ་འདི་རྒན་བདེ་སྐྱིད་ཀྱི་དེ། ཨ་ཅེ་རེད་བ། ཨོ་ཨ་ཅེ་རེད། ད་ཁོང་ལྟ་བ་འདི་ནི་བྲོ་ནི་ག་འདྲ་འཁྲབ་གི་འདུག་ལྟ་དེ། རང་བྲོ་འཁྲབ་གཏོར་གི་འདི་ན་བྲོ་འཁྲབ་གི་ལྟ་ས་ན་ཡོང་ངོ་། ལྟད་མོ་ད་གི། ལྟད་མོ་ཡག་ཡོད་གི། ལྟད་མོ་གཙོ་ཆེ་ཨ་ཅེ་ད། མི་ལ་ལྟད་མོ་ད་ད་མཉམ་འཇོག་ད་ད་ཁོང་རྣམ་པ་ཚོར་ལྟད་མོ་ད། གཙོ་ཆེ་ཨ་བྲོ་འཁྲབ་གི་ནི་ཞི་མོ་ཆ་ལྟ་བ་ང་ཞང་ཆ་ལྟ་ལྟད་མོ་ལྟ་མ་ཟིག་ཨོ་རེད་ཡ་ཡ། ང་དེ་རང་ཁྱོད་དྲི་བ་ཟིག་རྒྱོ། དེ་རིང་ཆི་གི་ཉི་མ་ཁྱོད་ཧ་གོ་གི། ཨ་ལ། དེ་རིང་ཉི་མ་དེ་དུས་ཚོད་ཀྱི་ཉི་མ་དེ་ཆི་ཟིག་ཧ་གོ་གི། དེ་རིང་ཉི་མ་དེ་ཕལ་ཆེར་ད་གྲོ་མོ་འདྲ་ད་ལེ། དེ་ནི། མ་རེད། གྲོ་མོ་དེ་མ་རེད་མ་རེད། དེ་རིང་གི་ཉི་མ་འདི་ཆི་ཟེར་དགོས། ད་དམིགས་བསལ་གི་ཉི་མ་ཟེར་ནོ་ཁྱོད་ཨེ་ཤེས་གི་ཟེར་གོ། རང་རྒྱ་ལྟར་འགྲོ་གོ། དམིགས་བསལ་བ་ཟེར་ནོ་ཨ། དམིགས་བསལ་གི་ཉི་མ་ཅིག་རེད་བ་དེ་རེད། རེད་རེད། ཁྱོད་དོ་ཨེ་གོ་ཧ་གོ་གི། དེ་ཕལ་ཆེར་གོ་རྒན་ཁོང་འདི་ན་གདན་འདྲེན་བྱས་ད་ཁོང་རེད། ཁོང་མ་རེད་མ་རེད། ངས་དེ་རིང་གི་ཉི་མ་དེ་རིང་གི་ད་ཆི་ཟེར་དགོས་རེད། དེ་རིང་རྒྱ་ཟླ་12པ་གི་ཚེས་1རེད། དེ་རིང་ཚེས་1གི་ཉི་མ་ཁྱོད་ད་དམིགས་བསལ་བ་ཟེར་ནོ་ཧ་གོ་གི་ཟེར། ངས་ཁྱེད་ལ་ཁྱེད་ག་དྲི་བ་དྲི་གོ་རེད། ད་ཁྱོད་འདྲ་གི་ན་ཆི་ཟེར་དགོས་རེད། ཅིག་དྲག་ཧོན་ཆེ་བོ་རེད། དྲག་མོ་མ་རེད། དྲག་ཧོན་དེ་ངས་ཁྱེད་ག་དྲི་བ་དྲིས་ན་དེ་རིང་གི་ཉི་མ་འདི་དམིགས་བསལ་བ་ཟེར་ནོ་ཧ་གོ་གི་ཟེར། དེ་རིང་ཉི་མ་དེ་དམིགས་བསལ་བ་ཨེ། དེ་ང་ཚོ་ཚང་མ་གོ་དགོས་ཀྱི་ཧ་ལས་པ་གལ་ཆེན་པོ་ཟིག་འདྲ་དང་ཁྱོད་དེ་གི་དྲིས་ན། ཨོ་དེ་རིང་གི་ཉི་མ་དེ། དེ་རིང་ཉི་མ་དེ་བཀྲ་ཤིས་པའི་ཉི་མ་དུང་ཟླ་བའི་ཉི་མ་རེད་ཟེར་རྒན་ཁོང་། ད་ཁྱེད་ཅག་ཚང་མ་ཧ་གོ་མ་གི། ད་ངས་རྒན་ཁོང་ག་ཁྱེད་ཅག་དེ་ཟེར་ཡ་འཇོག་ཨོ་ཁོང་འདི་རེད། ཁོང་རེད་ཁོང་རེད། ལགས་སོ་ལགས་སོ། ཁོང་ངོ་ཤེས་དེ་ན་ཅེ་ད་ཁོང་། ཁོང་ངོ་མི་ཤེས་ང་ཧ་གོ། ལགས་སོ་ལགས་སོ། ཁོང་ར་ད་ད་དེ་རིང་གི་དམིགས་བསལ་ཁྱོད་མ་གོ་འདྲ། ང་ཁྱོད་དེ་རིང་གི་ཉི་མ་དེ་རིང་གི་དམིགས་བསལ་གི་ཉི་མ་ཁྱོད་ཧ་མ་གོ་འདྲ། ཨོ། ཁྱོད་ཅག་ཁྱོད་ཧ་མ་གོ་ད། དེ་རིང་ཚེས་པ་1རེད། ཚེས་1རེད། དེ་དམིགས་བསལ་གི་ད་ཆི་ཟེར་གོ། དེ་རིང་གི་ཉི་མ་འདི་ད་ཆི་ཟེར་གོ་འདྲ། དམིགས་བསལ་ང་ཅག་ད་དོན་དག་ཆེ་བོ་གི་ཉི་མ་ཟིག་འདྲ། ད་དེ་ཆ་ཚ་ཁྱོད་གོ་མེད་གི། ངས་ཁོང་ག་ཁྱོད་ཁོང་གི་ཁྱོད་དྲི་ཟེར་ཡོང་ཟེར་ཡོང་། ལགས་སོ་ལགས་སོ། ཨོ་ཡེ་ཡེ་གི། ཨོ་ལགས་སོ། དེ་རིང་ལོ་གསར་མ་རེད་བ། ད་ཆི་གི་རེད་ཟེར། ལོ་གསར་མ་རེད། ལོ་གསར་ཁྱེད་རང་གི་ད་ནི་ན་ཁོང་གི་བཤད་གོ་རྒྱུ་འདིའི་ཉི་མ་འདྲ་ཟིག་ན་དེ་རིང་རྒྱ་ཟླ་12པའི་ཚེས་1རེད་མོ། འདི་འདྲ་ཟིག་ནས་ན་དེ་གི་ད་དེ་སྔོན་ཚང་མ་གི་ཤེས་གོ་རྒྱུ་ཧ་གོ་གོ་རྒྱུ་ཟིག་ཨེ་འཛིན་ན་ཙིག་འདུག་རྒྱུ་ཟིག་ཡོད་རྒྱུ་དེ་ཧ་གོ་བ་རེད། དེ་གོ་མྱོང་། དེ་གོ་མྱོང་། ཁོང་རྣམ་པ་ཚོ་གོ་མྱོང་། ངས་ གོ་མྱོང་། ཨོ་ཡ། དེ་དེ་འདི་ད་དེ་རིང་གི་ཉིན་མོ་འདི་འདྲ་མཚོན་ནས་ན་དེ་ནི། ད་དེ་གི་འཛམ་གླིང་ཨེ་ཛི་ཉིན་མོ་ཟེར་དང་ནི་དུས་ཚོད་གཏན་འཁེལ་བཞག་ནི་དེ་མོ་ཟིག་རེད། དེ་ནས་ན་དེ་གི་ད་དུས་ཚོད་འདིའི་ནང་ང་འདྲ་ཟིག་ནས་ན་དེ་གི་ཆི་ཟེར་དགོས་འདྲ་ཟེར་ན་ཨ་ཆི་གི་དེ་གི་ད་ཨེ་ཛི་ནད་གི་དེ་གི་སྔོན་འགོག་གི་ཤེས་བྱ་ཟེར་དགོས་ནས་ན་འདིའི་སྐོར་གི་དྲིལ་བསྒྲགས་ཟེར་དགོས་ཀྱི་དེ་ཧ་ལས་པ་དེ་ནི་གལ་ཆེན་པོ་ཡིན་པོ་དེ་མོ་ཟིག་དགོས་འདྲ། ད་ཁ་རྩང་དེ་རིང་ཡིན་ན་ང་ཆི་གི་ད་སྐོར་ཉི་མ་དེ་རིང་འདྲ་ཟིག་མཚོན་ག་ཅི་ད་འདི་ན་དེ་རིང་ཅིག་ས་ཆ་སོ་སོ་ང་ཆི་གི་བོད་ཁུལ་གི་རྫོང་ཁག་ས་སོ་སོ་ན་དེ་ནི་དེ་མ་ཚད་གི་འཛམ་གླིང་སྤྱི་དེ་ནས་ང་ཆ་གི་རྒྱལ་ཁབ་ནང་ཡིན་ན་ཆོག་གི། གང་ཅིའི་ཐད་ཀ་ཡིན་ན་དེ་ནས་དེ་གི་འདིའི་སྐོར་གི་དེ་གི་དྲིལ་བསྒྲགས་ཡེད་གོ་ནི་ཉིན་མོ་ཟིག་རེད་ཡོད་གི། དེ་ནས་ན་དེ་གི་ད་དོ་དགོང་འདྲ་ཟིག་ནས་ན་དེ་གི་ད་ང་གཉིས་དེ་ཁོ་ཡང་དེ་ནས་འགོག་རང་འདུན་པ་ནང་ཡོད་ནི་རེད། དེ་ང་ཡིན་ན་ཡང་ཡོད་རེད། དེ་གི་ཡོད་ནི་རེད། དེ་ནས་སུ་མི་བཟང་ནི་གི། ནས་ཁོ་ཡང་ཡོད་ནི་རེད། ང་ཡང་ཡོད་ནི་རེད། དེ་ནས་ན་དེ་གི་ད་ཁྱེད་གི་དེ་གི་ཐད་གཏོང་འདི་བརྒྱུད་དེ་ད་ནི་འདིའི་སྐོར་ནས་ང་ཆ་གི་ཅིག་ཤེས་བྱ་ཚིག་ཁ་གཅིག་གཉིས་རེ་བཤད་ན་དེ་ང་ཆ་གི་མི་རེ་རེ་ཡིན་ན་ཅིག་ཕན་ཐོགས་ན་བཟང་གི་བསམ་རྒྱུ་དེ་གཅིག་ཡིན། ལགས་སོ། དེ་ནས་གཉིས་དེ་དེ་གི་ད་འདི་ན་དེ་གི་གྲོང་གསེབ་འདི་མོ་རེ་ཡོད། འདི་དེ་གི་ཐད་གཏོང་གི་བརྒྱུད་དེ་བྱིན་ན་དེ་གི་ཉན་ནི་རེད། ཨོ་ཡེ་ཉན་ནི་རེད་ཉན། ཨོ་ལགས་སོ་ལགས་སོ། དེ་ནས་ནང་ཆ་གི་དངོས་གནས་དྲང་གནས་གི་ད་ཁོས་བཞག་ན་དེ་གི་ཚང་མ་གི་ཨེ་ཛི་ནད་ཟིག་འདུག་རྒྱུ་དེ་དེ་ནས་འགོ་ལམ་གསུམ་ཡོད་ནི་རེད་ཟེར་གོ་ནི་རེད། དེ་འགོ་ལམ་གསུམ་པོ་གང་ཡིན་ཚང་མ་གི་ཧ་ཨེ་གོ། ཧ་གོ་གི། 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 ལགས་སོ། བཀའ་དྲིན་ཆེ། དེ་གོ་དགོས་རྒྱུ་ཧ་ལས་པ་གལ་ཆེན་པོ་རེད། དེ་ནས་ནང་ཆ་གི་ཆེས་དེ་གི་ཁ་རྩང་དེ་རིང་གི་ཆི་ཟིག་རེད། འགོ་ལམ་ཆེས་རྒྱུ་ཆེ་གོ་ནོ་གཙོ་བོ་འདྲ་འདྲ་བོ་ཡིན་ནང་ཆ་གི་དེ་གི་ད་འདི་ན་ཕོ་མོ་གི་ལུས་འབྲེལ་ཟེར་གོ་རྒྱུ་འདི་རེད་མོ། ཨོ་རེད། དེ་ཡིན་ན་དེ་གི་དངོས་གནས་དྲང་གནས་གི་ད་འདི་འདྲ་ཡིན་ན་ད་སྐབས་ཡིན་ན་ཅིག་བརྒྱ་ཆ་སྟེང་གི་ཡིན་ན་ད་ནི་དེ་གི་བརྒྱ་ཆ་73་ཡར་མར་དེ་གི་འདི་གི་ཟིན་ནོ་ཀྱི་དེ་མོ་ཡིན་གོ་འདྲེ། དེ་འདི་ད་ནི་ང་ཆ་གི་སྔོན་འགོག་བྱེད་ཐབས་ཟེར་གོ་ནས་ན་ཆོག་གི། དེ་ནང་གི་ཡང་གཙོ་བོའི་ནང་གི་གཙོ་བོ་ཡང་དེ་གི་འདི་གྲོང་གསེབ་འདི་ཚོ་ཧ་ལས་པ་གལ་ཆེན་པོ་ཡིན་ནི་རེད། རེད། དེ་ནས་ན་དེ་གི་དོ་དགོང་འདྲ་ཡིན་ན་ང་ཆ་གི་ཆེས་ཐད་གཏོང་འདི་བརྒྱུད་དེ་ད་ནི་དེ་ཚང་མ་རེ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 ་བྱིན་ནོ། རེད། རིན་པ་ནི་དགོས་ནི་མ་རེད། དེ་ཚང་མ་གི་ང་ཆ་གི་དེ་རིང་དྲིལ་བསྒྲགས་ཟིག་གི་ཆེད་ཡིན། དེ་གི་མ་གཏོགས་གི་དེ་གི་དེ་ཚོ་རེ་རེ་བྱིན་ན་རེད། མ་རེད། ངོ་ཚ་དགོས་ཀྱི་མ་རེད། ཚང་མ་གི་འདི་འདི་གི་ངོ་མ་ངོ་ཚ་ཉེ་རང་ས་ཆ་གི་ཤུགས་ཤ་ཟིག་ཤུགས་ཤ་ཟིག་ངོ་བཟུང་བའི་ད་ནང་ཆ་གི་འདི་འདི་ཡེད་དགོས་རྒྱུ་དེ་ཚོ་ཧ་ལས་པ་གལ་ཆེན་པོ་རེད། མང་ང་ཡོད། ཐོབ་ནི་ཅི་བྱ། སེམས་བདེ་མོ་བྱས་ད་ཐོབ་ཡོང་ང་། བཀའ་དྲིན་ཆེ། དེ་གི་ཁྱེད་ཀྱི་ཐད་གཏོང་གི་བཅད་འདི་ཡིན་ནས་ན་ཁྱེད་ཀྱི་དེའི་ཐད་གཏོང་ནང་ན་མྱི་མང་པོ་འདུག་བཀའ་དྲིན་ཆེ་ངོ་མ། ད་ཁྱེད་ཀྱི་འདི་གི་ནམ་རྒྱུན་སུ་དང་གང་ཡིན་ན་ཅིག་ང་ཅག་གི་སྤྱིར་བཏང་གི་ཨེ་འགོག་རང་འདུན་པ་ཟིག་མ་ཡིན་པ་ཟིག་གི་མི་སོ་སོ་གི་སྒོ་ནས་འཕྲིན་གཏོང་འདི་བ་འོང་གི་ཟིག་རེད། ཨེ་ན་ང་ཅག་གི་འདི་གི་མི་སོ་སོ་གི་འདི་གི་བདེ་ཐང་ང་འདི་གི་འགན་ཁུར་གྱི་ལྷག་པར་དུ་འདི་གི་དེ་རིང་འདྲ་ཟིག་ཡིན་ན་དེ་ནས་འདི་ན་ཨེ་ཛི་ནད་གི་སྔོན་འགོག་འདི་གི་འདི་འདི་གི་ཤེས་བྱ་དྲིལ་བསྒྲགས་ཡེད་རྒྱུ་འདི་འདི་རེད་ནི། དེ་ནས་ན་ཚང་མ་གི་འདི་གཅིག་ལེན་རོགས་གྱིས། ཨེ་རེད། ལགས་སོ་ལགས་སོ་ལགས་སོ། ཡ། སྒོ་ནི་ཆ་གི་ལོང་བ་དང་ནི་དེ་གི། ཡ། ཧ་ལོ་བཀྲ་ཤིས། ཡ་ཡ་ཡ། རྒྱབ། ཡ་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 ཡ། ཁྱོད་མི་དགོས་ནི། ཨ་དགོས། ཨ་དགོས། ཁྱེད་ཀ་གཅིག་བྱོན་རེད། ཨ་མ་དགོས། ཡ་ཡ། དགོས་རེད་དགོས་རེད། ཡ་ཀི་རིང་དགོས་ཀི་རིང་། ཡིན་ན་ཆོག་གི་རེད། ཨོ་ཡ་ད་ཁོང་རྣམ་པ་ལ་བཀའ་དྲིན་རེ་ཞུས་དང་ཞུས་དང་། ཚང་མས་བཀའ་དྲིན་ཆེ་ཞུས་དང་ཨ་ཟེར། ཚང་མ་གི་དངོས་གནས་དྲང་གནས་གི་འདིའི་སྐོར་གི་ད་ཆི་ཟེར་དགོས་རེད། ཤེས་བྱ་དེ་སློབ་སྦྱོང་ཡེད་རྒྱུ་དེ་གལ་ཆེན་པོ་རེད། དེ་ནས་མི་སོ་སོ་ལ་དྲིལ་བསྒྲགས་ཡེད་རྒྱུ། ཁྱེད་ཀྱི་མི་སོ་སོ་གི་དེ་ནས་འདིའི་སྐོར་གི་འགན་འཁུར་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། ཨེ་རེད། ཨོ་ཚང་མ་དེ་གི་བཀའ་དྲིན་ཆེ། དངོས་གནས་དྲང་གནས་གི་ད་ཁོང་ཡིན་ན་དྲ་དཔོན་ཆེན་པོ་རེད། ཨེ་རེད། དེ་གི་ཁོང་གི་དྲ་འདུག་རྒྱུ་ནི་ཡིན་ན་དངོས་གནས་དྲང་གནས་ང་ཅག་གི་མི་རེ་རེ་གི་ཡིན་ན་མྱི་གཅིག་རེ་གི་ཡིན་ན་གོ་ན་ཧ་ལས་གི་བསམ་དུ་ཡིན་ནི་རེད། དེ་ནས་ན་ཁོ་ཡིན་ན་དྲ་དཔོན་ཆེན་པོ་རེད། དེ་ནས་དེ་གི་མྱི་ཡང་ལྟ་མཁན་ཡང་མང་པོ་ཡོད་གི་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་མ་གཏོགས་གི་ཅིག་ག་ཟེར་གི་མེད་ནི། དེ་གི་ད་ལགས་སོ་ལགས་སོ། ཡོད་ན་ཅི་བྱ་ལས་ན་ཤོག་ད་ངས་འདི་ན་ད་རུང་ད་གི་དགོས་མཁན་ཡོད་ན་དེ་འདྲ་དེ་འདྲ་སོང་མ་འདུག་གི། ད་ང་ཚོ་གི་དེ་སྐོར་ནས་སྔོན་འགོག་ཟེར་སྟངས་རེད། དེ་ནས་སློབ་གསོ་འདྲ་ཡག་པོ་ཅིག་ཐེབས་སོང་ན་རྒན་བདེ་སྐྱིད་ཁོང་གི་ཡང་ཅིག་འདི་ནང་མང་པོ་ཞུ་མྱོང་ཡོད་རེད། ལགས་སོ། མི་མང་པོ་ལ་ཕན་ཐོགས་ཧ་ལས་པ་ཞུ་ཡོད་རེད། དངོས་གནས་ཡོད་རེད། ལགས་སོ་ལགས་སོ། དེ་ནས་ཁོང་གི་ཡང་དེ་སྐོར་ནས་ད་སྔོན་འདིའི་ནང་ལོགས་ཐད་གཏོང་ནང་ལོགས་མང་པོ་ཞུ་གསུང་མྱོང་ཡོད་རེད། ལགས་སོ། དེ་ནས་དེ་རིང་ཡང་ལྷག་པར་དུ་བ་ལ་ཡང་གསར་དུ་མང་པོ་ཅིག་ཡོད་རེད་བ། ལགས་སོ། རེད་རེད། དེ་ཚོ་ལ་ཡང་མ་ཅིག་ཞུས་དགོས་ན་རྒན་ཁོང་གིས་ཞུས་ན་ཡང་ཆོག་གི་རེད་བ། ཨོ་ཁོང་གིས་ཞུས་ན་འགྲིག་ར། དེ་ནས་ཨོ་ལགས་སོ་ལགས་སོ། རེད། ཐད་གཏོང་ནང་ལ་ཡག་པོ་ཅིག་ཞུས་ན་དེ་ཚང་མ་ལ་ཕན་ཐོགས་འགྲོ་གི་རེད་བ། རེད་རེད། དྲང་མོ་བཤད་ན། ལགས་སོ་ལགས། ང་ཚོ་དེ་ཚོ་སྐད་ཆ་དེ་ཚོ་སྐད་ཆ་ལ་ལ་ཅིག་ང་ཚོ་གི་དེ་ག་རེ་རེད། མར་ཁྱབ་བསྒྲགས་བཏང་དགོས་ཡ། དེ་འདྲ་རེད་བ། རེད་རེད། དེ་འདི་ཚང་མ་གི་དེ་ངོ་གནོང་དགོས་ཡ་ཡོད་མ་རེད་བ། ཨོ་དེ་རེད་དེ་རེད། ཨོ་ལེ། ང་ཚོ་གི་སློབ་སྦྱོང་ཡག་པོ་ཅིག་བྱས་ཁོང་ག་འདྲས་གསུངས་འདུག་ཅིག་ད་ཨ་རེད། ལགས་སོ་ལགས་སོ། དེ་ནི་རྒན་ཁོང་གི་ཚང་མ་ལ་ཕན་པ་ག་འདྲས་ཡོད་ས་རེད། དེ་ག་རེ་རེད། སྐད་ཆ་བཤད་ཡོང་དུས་ཅིག་གནད་ལ་འཁེལ་བའི་གི་ཁོང་མདའ་ཁུར་མེད་འཕངས་ཤོར་གི། ལགས་སོ་ལགས་སོ། ཨོ་ལེ། ཨོ་ཡ། དེ་ནས་ན་ངས་འདིའི་སྐོར་གི་ང་ཅག་གི་གཙོ་བོ་དེ་ནས་གཟབ་དགོས་ས་གཟབ་བྱ་ཟེར་དགོས་ནས་ན་ཆོག་གོ། དེའི་སྐོར་ནས་སྐད་ཆ་ཉུང་ཉུང་རེ་བཤད་ཨ་རེད། དེ་ནས་ན་ད་ང་ཅག་གི་གཙོ་བོ་དེ་ཤེས་དགོས་རྒྱུ་དེ་ངོ་མ་དེ་ཆི་ཟིག་རེད་ཟེར་ན། ཨེ་ཙི་ནད་ཟེར་གི་འདུག་རྒྱུ་དེ་ང་ཚོའི་ལུས་སྟེང་ང་ཅི་འདྲ་ཡིན་ན་འགོ་གི། ཅི་འདྲ་ཡིན་ན་ང་ཅག་གི་སྔོན་འགོག་བྱས་ན་བཟང་གི་དེ་རེད། ཨེ་ན་དེའི་སྐོར་རེད། དེ་ནས་ན་ང་ཅག་གི་འདི་འདྲ་ཡིན་ན་འགོ་ལམ་གསུམ་འདྲ་ཟིག་གོ་ནི་རེད། འགོ་ལམ་གཅིག་དེ་ད་ཕོ་མོ་ལུས་འབྲེལ་གི་འགོ་གི་ཟེར་གོ་ནི་རེད། རེད། འགོ་ལམ་དང་པོ་མ་རེད། འགོ་ལམ་གཉིས་པ་མ་དེ་དེ་ནས་ཁྲག་གཤེར་འགོ་མཆེད་ཟེར་ནི་རེད། རེད། ཁྲག་དང་རྣག་དང་ཆུ་སེར་འདི་གསུམ་པོ་ལ་ཐག་ནས་ཁྲག་གཤེར་ཟེར་གོ་ནི་རེད། དེ་ནས་འགོ་ལམ་གསུམ་པ་མ་བོ་དེ་མ་ལུས་འགོ་མཆེད་ཡང་ཟེར་གོ་རེད། མ་ལུས་འགོ་མཆེད་ཡང་ཟེར་གོ་རེད། ད་མདོར་ན་ཆི་ཟིག་རེད་ཟེར་ད། དཔེར་ན་ཨ་མ་ཟིག་དེ་ནས་ལུས་སྟེང་ན་ཨེ་ཙི་ནད་ཡོད་ནི་ཡིན་ན་དེ་གི་ཁོ་དེ་གི་བུ་གུ་ཟེར་གོ་ན་བུ་ཕྲུག་ག་དེ་གི་འགོས་བཞག་ནི་བོ་དེ་ནས་དེ་གི་མ་ལུས་འགོ་མཆེད་ཟེར་གོ་རེད། གོ་ག་ཚང་མ་གི་གོ་གི་ཡིན་ན། དེ་ནས་ཁྱེད་ཀྱིས་དེ་གི་ད་དཔེ་བཞག་ན་ཕོ་མོ་ལུས་འབྲེལ་སྐོར་གི་སྔོན་འགོག་ང་ཚོ་དེ་བཟོ་གི་མི་ད་ལེ། ལགས་སོ། དེ་ནས་དྲི་མ་ཡག་པོ་མཐོང་གི་མི་ད། དེ་ནས་ཕར་འགྲོ་གི་མ་ལེ། འདི་ནས་ཕར་རྒྱུག་ཏུ་བ་ལ་བློ་ཡོད་ས་གཅིག་ལ་ཕར་ལགས་སོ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 ། ཆོག་གི་ཆོག་གི། ལགས་སོ་ལགས་སོ། ཡག་པོ་ཅིག་མཐོང་མི་ད་མི་མང་པོ། དེ་ནས་འདི་ད་བརྒྱ་ཆ་སྟེང་གི་ཡིད་ཡོང་ནས་ཡིན་ན་ཡང་ཕོ་མོ་ལུས་འབྲེལ་གི་འདི་ཧ་ལས་པ་དེ་ནས་ཁྱབ་མཆེད་དང་འགྲོ་དགོས་རྒྱུ་ཆེས་ཆེ་བོ་འདྲ་འགྲོ། བརྒྱ་ཆ་73་ཡར་མར་དེ་གི་ཟིན་ནོ་རྒྱུ་དེ་མོ་འདྲ་འདྲ་རེད་རེད། དེ་འདི་ད་ནི་དེ་གི་ད་ང་ཅག་གི་འདི་སྔོན་འགོག་བྱེད་དགོས་ནས་ཡིན་ན་ད་ང་ཅག་གི་འདི་ཐོག་དང་པོ་ཆི་ཟིག་རེད་ཟེར་ད་ང་ཅག་གི་ད་རྩ་བ་ནས་དེ་གི་ད་ཕོ་མོ་ལུས་འབྲེལ་མི་བྱེད་པ་ཟིག་ཡོད་ནི་རེད། ད་དེ་ཡོད་ན་ད་ནི་ང་ཅག་གི་དེ་གི་སྤྱིར་བཏང་གི་དེ་ནས་མི་སྐྱ་ཕོ་མོ་ཟིག་ག་མཚོན་ན་ད་དེ་ཁ་ཉན་རྒྱུ་ཟིག་མ་རེད། ཨེ་རེད། དེ་ད་འདི་ན་ཅིག་གྲྭ་བ་གི་སྡེ་ཁག་ཡང་ན་བཙུན་མ་གི་སྡེ་ཁག་མ་གཏོགས་དེ་ཁ་ཉན་རྒྱུ་ཟིག་མ་རེད། མ་ཉན་ན་ང་ཚོས་གང་འདྲ་བྱེད་དགོས་ནི་རེད་ཟེར་ནས་ན། ཆི་ཟིག་རེད་ཟེར་ད། ད་ང་ཆོ་གི་གཙོ་བོ་ང་རང་གི་དེ་ནས་བཟའ་ཟླ་དང་ཡང་ན་དེ་ནས་དེ་གི་ཆི་ཟིག་རེད་ཟེར་ད་ནི། ད་རང་གི་བཟའ་ཟླ་ཡོད་ས་ཡིན་ན་བཟའ་ཟླ་གཅིག་གཅིག་མ་གཏོགས་གི་དེ་ནས་གཞན་པ་ལ་དེ་ནས་ཕོ་མོ་གི་དེ་ནས་ལུས་འབྲེལ་སྐོར་གི་དེ་ནས་འཆོལ་རྙོག་འགྲོ་ག་མི་འཇུག་རྒྱུ་དེ་གལ་ཆེན་པོ་རེད། དེ་ནས་དེ་གི་གལ་ཏེ་དེ་ནས་བཟའ་ཟླ་མེད་ནི་ཡིན་ན་ཡང་དེ་གི་རང་གི་དེ་གི་ཅིག་དགའ་རོགས་ཟེར་དགོས་ནི་ན་ཆོག་གི། དེ་ལ་སོགས་པ་གཅིག་མ་གཏོགས་གི་དེ་ནས་ང་ཆོ་གི་དེ་གི་ཅིག་ཆི་ཟིག་གཞན་པ་དེ་ནས་ཅིག་ལུས་འབྲེལ་སྐོར་ནས་འཆོལ་རྙོག་དྲག་མོ་འགྲོ་ག་མི་འཇུག་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། རེད། དེ་གི་ལྟ་བའི་གཉིས་པ་མ་བོ་རེད། གསུམ་པ་བོ་འདྲ་ཟིག་ཁ་ཆེ་ད་ནི་ཨ་ཆོ་གི་དེ་གི་ད་ངས་ཐམས་ཅད་པ་ནང་བཞིན་གི་རེད། དེ་ནི་ང་ཆོ་གི་ཆེས་དེ་གི་ཐམས་ཅད་གི་ཐབས་ལམ་ཟེར་དགོས་ནི་ན་ཆོག་གི། འདི་ངས་ཐམས་ཅད་ཟེར་དགོས་རྒྱུ་འདི་ན་གྲོང་ཤུབས་བེད་སྤྱོད་དེ་རྒྱུ་དེ་དེ་རེད། གོ་གི་ན་ཚང་མ་གི་གོ་གི་པ་རེད། དེ་འདི་ད་ནི་ང་ཆོ་གི་གྲོང་ཤུབས་ཡིན་ན་དེ་ཡང་ད་ནི་གྲོང་ཤུབས་དེ་གི་ཚད་དང་ལྡན་པ་དགོས་ནི་རེད། ཡང་དེ་གི་ཅིག་ཁིར་གེ་བཟོ་གྲྭ་ཡོད། བཟོ་གྲྭ་དང་བཟོ་གྲྭ་ཚད་ལྡན་ནང་གི་ཡོང་ནི། ཡང་ན་དེ་ནས་ང་ཆོ་གི་ཕོ་མོ་གི་ལུས་འབྲེལ་སྐོར་གི་ཡིན་ན་ད་ནི་ཐོག་མཐའ་བར་གསུམ་དུ་ཡང་དག་པར་སྒོ་ནས་དེ་གི་བེད་སྤྱོད་བྱེད་རྒྱུ་དེ་གལ་ཆེན་པོ་རེད། གོ་ག་དེ་གཅིག་རེད། དེ་ནས་སྣ་ཁ་གཉིས་མ་བོ་དེ་ང་ཆོ་གི་དེ་གི་འདི་ན་འགོ་ལམ་གཉིས་པ་མ་བོ་དེ་ནི་ཁྲག་གཤེར་འགོམ་ཆུ་བརྩི་དགོས་ནི་རེད། ད་ཁྲག་གཤེར་འགོམ་ཆུ་འདི་ཟིག་ག་མཚོན་ཁ་ཆེ་ད་ནི་ཆི་ཟིག་རེད་ཟེར་ན། ང་ཆོ་གི་དཔེར་ན་ང་དེ་གི་ཨེ་ཛི་ནད་པ་ཟིག་ཡིན་ཁ་ཆེ་ད་ནི་ངི་ལུས་སྟེང་ནས་ཡོང་ནི་གི་ཁྲག་དང་རྣག་དང་ཆུ་སེར་འདི་གསུམ་པོ་གང་རུང་ཟིག་དེ་ནི་ནད་པ་མ་ཡིན་པ་ཟིག་གི་དེ་ནས་རྨ་ཁ་གས་སྐྱོན་དེ་ལ་སོགས་པའི་ནང་ང་སོང་ན་དེ་ནས་ཐད་ཀར་གི་དེ་ནས་ཨེ་ཛི་ནད་འགོ་རྒྱུ་གི་ཉེན་ཁ་ཡོད་ནི་རེད། ཧ་གོ་གི་པ་ཨ་རེད། དེ་ནས་ན་ང་ཆོ་གི་གཟབ་དགོས་ས་དེ་ནས་དེ་སྔོན་འགོག་བྱེད་དགོས་ན་གང་འདྲ་བྱེད་དགོས་ནི་རེད་ཟེར་ནས་ན། ད་གཅིག་ན་ང་ཆོ་གི་ཅིག་ད་ཅིག་སྨན་ཁང་ཐབ་སྡུག་ཟེར་དགོས་ནི་ན་ཆོག་གི། དཔེར་ན་ཅིག་སྨན་ཁང་གི་ཅིག་ཅ་ལག་ལ་སོགས་པ་ཅིག་གཤག་བཅོས་བྱེད་ཅིག་གི་གྲི་ཡིན་ན་ཆོག་གི། ཡང་ན་ཅིག་སོ་བཅད་ཅིག་གི་ཅིག་སྐམ་པ་ལ་སོགས་པ་འདི་ལ་སོགས་པ་ཡིན་ན་ཆོག་གི། དེ་མ་ཡིན་པ་གི་ཅིག་ཁབ་མགོ་དེ་ལ་སོགས་པ་དུག་སེལ་ཚད་ལྡན་བྱས་མེད་ནི་དེ་འདྲ་ཡིན་ནི་ན་རང་གི་ངེས་པར་དུ་དེ་གི་གཟབ་དགོས་རྒྱུ་དེ་གལ་ཆེན་པོ་རེད། གོ་ག་ཨ། དེ་གཅིག་རེད། དེ་མ་ཡིན་པ་ཟིག་གི་ང་ཆོ་གི་དེ་གི་དཔེར་ན། སྐྱེས་པ་ཆོ་གི་དེ་གི་ལུས་ཐོག་ག་དེ་གི་རི་མོ་འདྲ་མིན་སྣ་ཚོགས་བྲི་རྒྱུ་དེ་ལ་སོགས་པ་ཡིན་ན་ཡང་དེ་གི་ཁབ་ཚག་ཡེ་དགོས་རྒྱུ་དེ་མོ་རེད། བུད་མེད་ཚོ་ཡིན་ན་ཡང་དེ་དང་ནང་བཞིན་གི་ཨ་ཆོ་གི་ཅིག་རྫི་མ་དེ་གི་ལས་དགོས་རྒྱུ་འདྲ་འདྲ། དེ་མ་ཡིན་པ་གི་ཅིག་གཉེར་མ་ལས་དགོས་རྒྱུ་རེད། ཨ་རེད། དེ་ལ་སོགས་པ་ཡིན་ན་ཡང་དེ་གི་ཡང་གྲི། མདོར་ན་གྲི་གི་སྐྱི་དེ་ད་ནི་གྲི་དང་ཁབ་ལ་སོགས་པ་གི་འདི་མོ་ཡིན་ནི་ན་དེ་ནས་དེ་གི་ཨེ་ཛི་ནད་ཀྱི་འགོ་རྒྱུ་ཉེན་ཁ་འདྲ་ཡོད་ནི་རེད། དེ་ཚོ་ཡིན་ན་ཚང་མ་གི་གཟབ་དགོས་རྒྱུ་དེ་རེད། གོ་ག་ཨ། དེ་ནི་ང་ཆོ་གི་ཁྲག་ལམ་སྐོར་གི་རེད། དེ་མ་ཡིན་པ་ཟིག་གི་ད་རུང་ཡིན་ན་ང་ཆོ་གི་ཅིག་དཔེར་ན། མདོར་ན་ཅིག་མི་གཞན་པ་ཟིག་གི་ལུས་སྟེང་ནས་ཡོང་ནི་གི་ཁྲག་དང་རྣག་དང་ཆུ་སེར་འདི་གསུམ་པོ་གང་རུང་ཟིག་ཏུ་ཅ་ལག་ཡིན་ན་དེ་གི་ལག་ཆ་དེ་མོ་ཡིན་ན་ཆོག་གི། དེ་མ་ཡིན་པ་ཟིག་གི་ཆི་ཟིག་རེད་ཟེར་དང་ང་ཆོ་གི་ཐད་ཀར་ཡིན་ན་དཔེར་ན་ཅིག་འགྲིམ་འགྲུལ་ཟིག་དོན་རྐྱེན་བྱུང་ནས་ད་ནི་དེ་ཁྲག་ཡོང་གོ་ནི་དེ་འདྲ་ཡིན་ནི་ན་ཐད་ཀར་གི་དེ་ནས་ལག་པ་གི་རེག་མི་འཇུག་རྒྱུ་དེ་ཚོ་གལ་ཆེན་པོ་རེད། ལྷག་པར་དུ་དེང་སང་གི་དུས་སྐབས་འདི་ཨ་རེད། དེ་ནས་དེ་གི་དེ་ཨེ་ཛི་ནད་ཟིག་འདུག་རྒྱུ་དེ་དང་ཚང་མ་གི་གོ་གི་ཡང་ཡོད་ནི་རེད། ད་ཧ་ལས་པ་དེ་ནས་འདི་འཇིགས་སུ་རུང་བ་ཟིག་རེད་ཟེར་ན་འཇིགས་སུ་རུང་བ་ཟིག་རེད། དེ་ནས་ཨ་ཆོ་གི་འདིའི་དེ་གི་འགོ་ལམ་གསུམ་པོ་དེ་ཤེས་སོང་ནས་འཕྲོ་གི་འདི་སྔོན་འགོག་ཡེ་བྱེད་དགོས་ནི་ན་ཡང་དེ་འདྲ་གི་དཀའ་མོ་མ་རེད། གོ་གི་ན། དཔེ་བཞག་ན་ང་ཆོ་གི་གློ་གཅོང་ལྟ་བུ། དེ་མ་ཡིན་པ་གི་དེ་གི་ན་ནིང་གཞེས་ནིང་དེ་ནས་2019 20ལ་སོགས་པ་སྐོར་ར་དེ་ནས་གློ་ཚད་གི་དེ་ནད་དེ་ལ་སོགས་དེ་ལ་སོགས་པ་ཡིན་ནི་ན་ང་ཆོ་གི་ཁ་ཆུ་དང་སྣ་ཆུ་བརྒྱུད་ནས་འགོ་འགྱོ་ནི་རེད་ན། དེ་ནས་ཨེ་ཛི་འདི་ཟིག་ཡིན་ནི་ན་དེ་འདྲ་གི་འགྱོ་ནི་མ་རེད། དཔེ་བཞག་ན་ཐ་ཡི་ཕོ་མོ་ལུས་འབྲེལ་རེད། ཁྲག་གཤེར་འགོམ་ཆུ་རེད། མ་ལུས་འགོམ་ཆུ་མ་གཏོགས་དེ་མ་ཡིན་པ་ཟིག་རྩ་བ་ནས་འགྲོ་ནི་མ་རེད། ད་དཔེ་བཞག་ན་ང་ཆོ་གི་དེ་གི་ཨེ་ཛི་ནད་པ་ཟིག་དང་མཉམ་དུ་དེ་ནས་ཨ་ཆོ་གི་ཟ་མ་ཟོས་ན་སྐྱོན་ནི་མ་རེད། ཨོ་ཡ། དེ་ནས་དེ་གི་ཅིག་དཔེ་བཞག་ན་ཇ་ཕོར་གཅིག་གི་ནང་གི་ཇ་བླུགས་ན་སྐྱོན་ནི་མ་རེད། དེ་ནས་ཨ་ཆོ་གི་གོས་གཟན་མཉམ་དུ་གཅིག་ཏུ་གོན་ན་སྐྱོན་ནི་མ་རེད། ལས་ཀ་མཉམ་གཅིག་ཏུ་ལས་ན་སྐྱོན་ནི་མ་རེད། གོ་ག་དེ་ཚོ་ཤེས་དགོས་ནི་རེད་མ་གཏོགས་གི་ཚང་མ་གི་དེ་གི་ད་དཔེ་བཞག་ན་འདི་ཨེ་ཛི་ནད་པ་ཟིག་རེད་ཟེར་བཞག་དུས། ཨོ་ཚང་མ་དེ་ལ་སྐྲག་ནས་ད་ནི་དེ་ལས་དེ་ལ་ཅིག་རྒྱང་བཀྱེད་ཡེད་རྒྱུ་བཙོག་ལྟ་ཡེད་རྒྱུ་དེ་འདྲ་གི་ཉེན་ཁ་ཡོད་ནི་རེད། དེ་རྩ་བ་ནས་དགོས་ནི་མ་རེད། གོ་གི་ཡིན་ན། དེ་ཚོ་ཚང་མ་གི་ཤེས་དགོས་རྒྱུ་དེ་གཅིག་རེད། ང་ཆོ་གི་འདི་ན་དཔེར་ན་ཅིག་ད་ཅིག་ངས་ཐམས་ཅད་བཤད་པ་ནང་བཞིན་གི་འགོ་ལམ་གསུམ་ཟེར་གི་འདུག་རྒྱུ་དེ་དེ་ཤེས་དགོས་རྒྱུ། དེ་ནས་འགོ་ལམ་གསུམ་པོ་དེ་སྔོན་འགོག་བྱེད་རྒྱུ་དེ་གལ་ཆེན་པོ། དེའི་སྐོར་ནས་གཟབ་གཟབ་བྱེད་རྒྱུ་དེ་གལ་ཆེན་པོ། དེ་མ་ཡིན་པ་ཟིག་གི་ང་ཆོ་གི་འདི་ན་ད་རུང་ཆི་ཟིག་རེད་ཟེར་ད་ནི། འདི་མི་འགོ་ས་གང་རེད་དེ་ཆ་ག་ཡང་ཤེས་དགོས་རྒྱུ་ཟིག་རེད། དེ་གཅིག་རེད། དེ་མ་ཡིན་པ་ཟིག་ང་ཆོ་གི་འདི་སྔོན་འགོག་བྱེད་དགོས་ནི་ན་རང་རང་སོ་སོའི་སྔ་མོ་ནས་རང་གི་ལུས་པོ་ལ་བརྟག་དཔྱད་བྱེད་ཤེས་རྒྱུ་དེ་གལ་ཆེན་པོ་རེད། གོ་ག་བརྟག་དཔྱད་བྱས་ན་ཆི་ཟིག་གི་ཕན་ཐོགས་ནི་རེད་ཟེར་ན། སྔ་མོ་ནས་ཨ་ཆོ་གི་དེ་གི་བརྟག་དཔྱད་བྱས་བཞག་ནས་ན། དཔེ་བཞག་ན་འདི་ཨེ་ཛི་ནད་དུག་ཟེར་འདུག་རྒྱུ་དེ་ང་ཆོ་གི་ལུས་སྟེང་ང་ཐོན་སོང་ནི་ཡིན་ན་ཆི་ཟིག་རེད་ཟེར་ད། ང་ཆོ་གི་ལུས་གི་སྟེང་གི་རིམས་ཁག་མ་ལག་ཟེར་བ་དེ་རྩ་མེད་ད་བཏང་ནས་ད་ནི་དེ་ནས་ཅིག་ནད་སྣ་འདྲ་མིན་སྣ་ཚོགས་ཆ་ག་གདོང་ངེ་ཁྱེར་འོང་ནི་དེ་འདྲ་ཟིག་འགོ་འདྲི། དེའི་རིམས་ཁག་མ་ལག་རྩ་མེད་ད་མ་བཏང་གོང་ནས་སྔ་མོ་ནས་དེ་གི་བརྟག་དཔྱད་བྱས་ནས་ན། དེ་ནས་དེ་གི་ང་ཆོ་གི་ད་དུག་གནོན་སྨན་བཅོས་ཟེར་གི་འདུག་རྒྱུ་ཟིག་སྨན་འཐུང་རྒྱུ་ཡོད་ནི་རེད་བ། དེ་འཐུང་ནི་ཡིན་ན་དེ་ནས་རྩ་བ་ནས་སྨན་བཅོས་ཐུབ་གོ་ནི་མ་རེད། ད་ནི་ཨ་ཆོ་གི་དུག་གི་མགོ་མར་མནན་ནས་ད་ནི་དེ་ནས་ད་ཆི་ཟེར་དགོས་ནོ། ཆེ་སྤྱིར་བཏང་གི་དེ་ནས་མྱི་དང་འདྲ་འདྲ་དེ་ནས་འཇིག་རྟེན་འདིའི་ཐོག་ནས་དེ་གི་འཚོ་བ་ཡག་པོ་རོལ་ནས་འདུག་དོ་ནི་རེད། ཧ་གོ་ག་དེ་མ་ཚད་གི་སྨན་ཡག་པོ་འཐུང་བས་ད་ནི་ཚད་མ་ར་དེ་ནས་ད་ཁིར་གེ་དེ་གི་འདི་བརྟག་དཔྱད་དེ་ན་དེ་གི་རྟགས་མི་དོ་ས་གི་ཚད་དེ་མོ་རེ་ཐོན་རྒྱུ་ནི་རེད། དེའི་སྐོར་དེ་ར་དེ་ལས་ཀྱང་དེ་གི་ཕན་ཚུན་ན་སྒོ་མི་དོ་རྒྱུ་ཚད་ད་ཡང་ཐོན་རྒྱུ་ཡོད་ནི་གི་དེ་མོ་ཡིན་ནི་རེད། གོ་གི་ན། ད་མ་འགོ་ན་མ་འགོ་ནི་དགའ་ནི་རེད། ངེད་ཅག་གི་སྔ་མོ་ནས་དེ་གི་འདི་རྟགས་ཆི་ཟེར་རྒྱུ་རེད། སྔོན་འགོག་བྱེད་རྒྱུ་དེ་གལ་ཆེན་པོ་རེད། སྔོན་འགོག་བྱེད་དགོས་ནི་ན་འདི་ཤེས་བྱ་ཤེས་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་ནས་དེའི་འཕྲོ་ནས་ཆི་ཟིག་རེད་ཟེར་ད་ནི་དེ་གི་ད་སྔ་མོ་ནས་གི་བརྟག་དཔྱད་དེ་མེད་སོང་ན་དེ་ནས་ང་ཅག་གི་འགོ་ལོག་སྲིན་པོ་ལ་གཟབ་གཟབ་ཡེད་རྒྱུ་དེ་གལ་ཆེན་པོ་རེད། གལ་ཏེ་ཡོད་སོང་ནི་ཡིན་ན། དེ་ནས་ང་ཅག་གི་སྔ་མོ་ནས་དེ་གི་ད་སྨན་པའི་ངག་བཞིན་དུ་སྨན་བཅོས་ཚད་ལྡན་བྱས་ནས་ན་དེ་ཡང་དེ་གི་དེ་འདྲ་སྐྲག་དགོས་ས་ངན་པ་ཡིན་ནི་མ་རེད། དེ་ཚོ་ཚང་མ་ཤེས་གི་བ་ཨ་རེད། ད་དེ་འདྲ་ཟིག་ཡིན་ན་དེ་གི་དེ་རིང་སྤྱིར་ན་ངས་ཐམས་ཅད་པ་ནང་བཞིན་གི་ཟླ་བ་12པའི་ཚེས་1དེ་ལོ་ལྟར་དུ་དེ་ནས་འཛམ་གླིང་ཨེ་ཛི་ཉིན་མོ་ཟེར་ཡི་ད་ནི་ས་ཆ་སོ་སོ། འཛམ་གླིང་གི་དེ་གི་སོ་སོ་ས་ཆ་སོ་སོ་ན་འདི་དེ་གི་དྲིལ་བསྒྲགས་ཡེད་གོ་གི་དུས་དེ་གི་ལྟ་བའི་ཆི་ཟིག་རེད། དུས་ཚོད་ཟིག་ཡིན་གོ་ནི་རེད། དེ་ནས་ན་དེ་རིང་དངོས་གནས་དྲང་གནས་གི་འདི་ན་ད་དྲ་དཔོན་ཆེན་པོ་འདི་བརྒྱུད་དེ་ད་ནི་སྐད་ཆ་འདི་བཤད་ཐུབ་སོང་ནོ་དངོས་གནས་དྲང་གནས་གི་བཀའ་དྲིན་ཆེ། ཁྱེད་རྣམ་པ་ཚང་མས་དེ་ནས་འདི་ན་གཟབ་གཟབ་ཡག་པོ་ཉན་ནོ་ནི་དེ་མ་ཚད་གི་འདི་ན་ཐད་གཏོང་གི་ལམ་ཁ་ན་ཉན་ནོ་ནི་ཚང་མ་གི་བཀའ་དྲིན་ཆེ། ཚང་མ་གི་གཟབ་གཟབ་རེ་བྱེད་རྒྱུ། ཨ་ཅག་གི་ཚང་མ་གི་འདིའི་སྐོར་གི་ཤེས་བྱ་སློབ་སྦྱོང་རེ་བྱེད་རྒྱུ་དེ་དེ་ང་ཅག་གི་ཨེ་འགོག་རང་འདུན་པ་མ་ཡིན་པ་མི་སོ་སོ་ལ་དེ་གི་འགན་ཡོད་པ་དེ་དེ་ཤེས་དགོས་རྒྱུ་དེ་གལ་ཆེན་པོ་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། དེ་ནས་ཁྱེད་རྣམ་པ་ཚོ་དྲི་བ་དྲིས་ན་འགྲིག་གི་རེད་གི། དྲི་བ་དྲིས་ན་ཆོག་གི་རེད། དྲི་བ་དྲིས་ལན་བཟོ་བསམ་མཁན་ཨེ་ཡོད། ཁྱེད་རྣམ་པ་ཚོ་དྲི་བ་འདྲི་དོགས་པ་འདྲ་འདུག་ན་དྲི་བ་དྲི་ཆོག་གི་རེད་བ། རེད་རེད་རེད། དྲི་བ་འདྲི་ཡ་ཨེ་འདུག་གི། མི་འདུག་མི་འདུག་ཡ་ཁྱེད་རྣམ་པ་ཚོ་ཨེ་འདུག་དྲི་བ་འདྲི། མི་འདུག་ཡ་ཁོང་རྣམ་པ་ཚོ་དྲི་བ་འདྲི་ཡ་ཨེ་འདུག་དྲི་བ་དྲི་རྒྱུ་ཅི་མེད་ད་ལ། དེ་ནས་བཀའ་འདྲི་ཞུ་བ་ཚིག་ཁག་ནས་ཡོད། ཐེངས་དང་པོ་དེ་ཕ་སྐད་མ་ཡིག་ལ་ཁྱོད་འདྲ་ཟིག་ན་ཨ་འདྲ་སློབ་གསོ་བྱེད་གི་མི་མང་པོ་ཟིག་ཕན་ཐོགས་རྒྱུ་དེ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ། གཉིས་པ་འདྲ་ཟིག་ནི་ཨེ་ཙི་སྔོན་འགོག་གི་དོན་དག་ལ་ཁོ་ཚོ་ག་འདྲ་ཟིག་རང་འདུན་པ་དེ་ཚོ་གི་རང་གི་སྐད་དང་ཚུལ་མ་ལྟར་དཀའ་ལས་རྒྱག་རྒྱུ་དེ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ཅི་མེད། ལགས་སོ་ལགས་སོ། ཡ། དེ་ནས་ཁྱེད་རྣམ་པ་ཚོ་ལ་དེ་དྲི་བ་དྲིས་ལན་བཟོ་བསམ་གི་ཨེ་ཡོད། རྒན་ཁོང་རྣམ་པ་ཚོ་ཨེ་ཡོད། ཁོང་ཨེ། ཁྱེད་རྣམ་པ་ཨེ་ཡོད། ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནས་རྒན་གསུང་ཆོག་ས་རེད། ལགས་སོ་ཁོང་ལ་ཁྱེད་གསུང་ཡ་ཨེ་ཡོད། རྒན་ཁོང་གསུང་ཡ་ཨེ་ཡོད། ང་དམིགས་བསལ་གསུང་རྒྱུ་མེད། ང་ཅིག་བཤད་རྒྱུ་མེད། གང་ལྟར་ངས་དམིགས་བསལ་གི་ཅིག་ད་སྐད་ཆ་འདི་ནང་ཚིག་ཁ་ཉུང་ཉུང་ཟིག་ཞུ་རེད། ཨོ་རེད་རེད། ཉུང་ཉུང་ཟིག་ཞུ་རྒྱུ་ཆི་རེད་ཟེར་ན། ཁ་སང་དེ་རིང་གི་དུས་རབས་དེ་ད། རྒྱ་གི་ཟེར་ན་ཧྲེ་འཇམ་པོ། ང་ཚོ་བོད་གི་ཟེར་ན་ཆད་ད་འཇམ་པོ་ག་ར། ད་ཧ་ལས་པ་རང་གི་ད་མོ་ཟོ་རིག་གི་མྱིག་གི་རིག་སོང་བ་རེད་ཡིན། ད་ཧ་ལས་པ་འཛེམ་བྱ་ཆེན་པོ་དགོས་ས་རེད། གཅིག་ན་མི་མང་པོ་ཟིག་གི་ཟེར་གོ་འདི་འགའ་རེ་ཟིག་གི་ད། ཆུ་དང་འཐེན་འདྲ་ད་དེ་ཚོ་འཐེན་ཆོག་ན་གཟུགས་པོ་དམག་དགྲ་གི་ཟིག་རེད། ད་ཚན་རིག་པ་བརྟག་དཔྱད་ན་ར་ཆུ་དང་དེ་ཚོ་སྐྱག་མོ་ལུས་ཟུངས་ཞན་རྒྱུ་ནི་ལུས་ཟུངས་མཐོན་པོ་ན་ལུས་ཟུངས་ཞན་རྒྱུ་ནི་བཤད་གི་ཡོད་འདྲ། ད་ནི་ང་རང་གི་དམིགས་བསལ་བ་ཟིག་རེད་ནོ། ང་རང་གི་ཉེ་འཁོར་ཡིན་ན་ཆོག་གི། ང་རང་གི་གྲོགས་པོ་ཡིན་ན་ཆོག་གི། དེ་ཆུ་ད་དེ་ཚོ་ཡིན་རུང་ང་འཐེན་ནས་ད་ནི་བར་དུ་མགོ་ཡི་འཁོར་ནས་ལོག་འགྱོ་རྒྱུ་འདྲ་འདྲ། གཟུགས་པོ་ལུས་པོ་མི་དོ་ཡི་ད་མི་འདའ་རུང་རྒྱུ་འདྲ། ང་རང་གི་མང་རིག་མྱོང་། དེ་རྐྱེན་གི་ཁ་ཚོན་དེ་རིང་ཇ་ཁང་ཆང་ཁང་དེ་མ་ཡིན་གི་རང་ད་ཅིག་འདུག་ས་ཡིན་ན་ཚང་མ་རླངས་འཁོར་ནང་ཚོ་ན་ཁུར་འགྱོ་བ་ག་མང་པོ་ཟིག་གི་བཟུང་ངེ་ད་མཉམ་པོ་ཞིག་ཏུ་དེ་ད་ཧ་ལས་པ་འཛེམ་དགོས་རྒྱུ་ཆེན་པོ་གཅིག་རེད་བསམ་གི་ཡོད། ཚང་མ་སྐྱེ་ཕོ་མོ་ཟིག་ད་མ་གི་ཚང་མ་ད་འཐེན་གོ་ག་ད་འཐེན་དུས་གཅིག་ན་རང་གི་ལུས་ཟུངས་ཞན་རྒྱུ་ག་གཉིས་ན་འགྲིག་གི་ན་ཆུང་ས་ཟིག་གི་ད་འཆམ་འདི་ལ་མྱི་མང་པོ་ད་ཅོག་ཙེ་གཅིག་གི་ཐོག་ཏུ་བསྒྲིགས་ནས་ད་ནི་མཉམ་ད་ལྔ་དྲུག་ཅིག་དེ་གི་དེ་ཚང་མ་མཉམ་འཐེན་གོ་ག་དེ་མཉམ་དུ་འཐེན་ན་གཅིག་ན་ཆམ་པ་དེ་ཚོ་འགོ་ས་གོ་ཆམ་པ་དེ་ཚོ་ང་ཅག་ཁ་ཆུ་སྣ་ཆུ་བརྒྱུད་དེ་འགོ་དུས་ཆམ་པ་དེ་ཚོ་འགོ་ག་གཉིས་ན་ཚབས་ཆེ་ཟིག་ན་ང་ཅག་གློ་གཅོང་དེ་ཚོ་གང་ཟིག་ནས་འགོ་འདི་ཟེར་ན་ཁ་ཆུ་སྣ་ཆུ་འགོ་འཇུག་གོ་གློ་གཅོང་དེ་ཚོ་འགོ་ཉེན་ཧ་ལས་པ་ཉེན་ཁ་ཆེ་བོ་རེད་བསམ་རྒྱུ་ང་རང་གི་ན་ལྟ་ཚུལ་དྲན་རོ། ད་ད་སྔ་ན་མང་པོ་ཟིག་རང་གི་ཅིག་བ་ཚིག་གི་བཤད་མྱོང་ང་ད་ནི་རང་གི་དེ་གི་ད་མྱིག་གི་རིག་སོང་རོ། ཉེ་འཁོར་གི་ད་ཅིག་མི་མང་པོ་དུ་མི་དུ་འཐེན་ནས་ད་ལོག་སོང་ནི་འདྲ་ན་དུ་མང་པོ་ཟིག་རིག་སོང་། དེའི་རྐྱེན་གི་དེ་གི་ད་དེ་རིང་ད་ཁྱོད་ཐད་གཏོང་དུ་བརྒྱུད་དེ་བཤད་སོང་ན་གལ་ཏེ་མི་གཅིག་གཉིས་ལ་ཕན་ཐོགས་ན་མི་ཤེས་མི་ཐོགས་མི་ཤེས་རེད། ད་རང་གི་དེ་གི་བསམ་ཚུལ་བཤད་ན་དེ་མ་ཡིན་གི་དེ་གི་ང་གང་ལྟར་ད་སྐད་ཆ་ཞིག་བཤད་ཀྱི་མེད་གི། བཀའ་དྲིན་ཆེ། བཤད་ཀྱི་མེད། དངོས་གནས་མེད། ལགས་སོ་ལགས་སོ། རྩེད་མོ་ལགས་ཡ་རྒན། སྐུ་ཚེ་ན་ཨ། མ་དེ་ལ་ད་ཆུང་ཆུང་ཅིག་རེད་བ། ཨོ་ཡ་སྐུ་ཚེ་ན་ཨ་རྒན། ཨོ་ཡ།